ཨ་ནི་དེ་གི་ནང་ལོགས་ལ་ཡ་དོན་རྩ་གསུམ་པ་འདི་ལ། ཨ་ནི་སི་818་དེ། ཨ་ནི་བོད་སོག་ལས་ཁུངས་ཀྱིས་སྤྲད་པ་རེད་འདྲ་པོ། རྒྱ་ལོ་དོན་གྲུབ་ཁོ་རང་དངུལ་རེད་འདྲ་པོ། ཨ་ནི་དེ་ཟ་བ་རེད་འདྲ་པོ། ཨ་ནི་བཤད་གི་འདུག་ཨ། མགོ་མ་ཚོས་ནས་བཤད་དགོས་མ་རེད། ཁྱོད་རང་མགོ་ཚོས་གི་མི་འདུག་ཨ། མགོ་མ་ཚོས་ཀྱི་འདུག་མཁན་པོ་ཡིན་ཟེར་མཁན་དེ་ཡིན་ན་འདྲ། ཨ་ནི། ལོང་བའི་སྦ་མྱོང་བྱས་བྱས་ནས་གི་བཤད་བསྡད་མཁན་གི། འོ་སུ་ཡིན་ན། དེ་འདྲ་ཚོ་ཡག་པོ་བྱེད་ཉོན། སི་818་དེ། རྩེ་ཕོ་བྲང་དམར་པོ་ནང་ལ། བོད་ལྗོངས་དགའ་ལྡན་ཕོ་བྲང་གི་བཀང་འཇུག་བྱས་བཞག་ཡག་གི་སི་རེད། 1959་གི་སྔོན་ནས། རྒྱ་མིས་བོད་གླེ་ལ་མ་སླེབས་ཀྱི་དུས་ཚོད་ནས་ཚུར་ཁོ་ཡང་སྒམ་ཐོག་ལ་བཞག་བཞག་པ་ཅིག་རེད། དབོར་བཞག་པ་ཅིག་འོ་དེ་རེད། རྒྱ་ལོ་དོན་གྲུབ་ལ་རྒྱ་དམར་པོ་གིས་སྤྲད་ཡོད་མ་རེད་ལ་རྒྱ་ནག་པོ་གིས་སྤྲད་ཡོད་མ་རེད། དེ་ཚོ་བཤད་མཁན་དེ་ཚོ་ངོ་ཚ་ཤེས་ཀྱི་མི་འདུག་ཅིག་བཤད་དེ་རེད་མི་སྲིད། སི་དེ་ཡོང་སྟངས་དུ་སི་རེད། གཉིས་པ་རྗེས་ལ་དེ་དངུལ་དེ་རྒྱ་ལོ་དོན་གྲུབ་ཀྱིས་བེད་སྤྱོད་བཏང་བྱས་ནས་གི་ཟ་བ་རེད་ཟེར། ཧམ་པ་ཆེན་པོ་བྱས་ནས་བཤད་གི་འདུག་ཨ། སྐུ་ངོ་ས་དབང་ཆེན་པོ་ལ་ཡབ་གཞིས་སྟག་རྩེ་གི་ཐོབ་ཐང་ཟེར་གི་རེད། དེ་ལ་ཡ་ལ་བོད་གཞུང་དགའ་ལྡན་ཕོ་བྲང་སྐབས་དེའི་བོད་གཞུང་གི་གཞིས་ཆགས་ཁག་དང་གཞིས་སྡོད་ཁག་ཚང་མ་བཀོད་སྒྲིག་བྱས་བྱས་ནས་གི་ཕུལ་བཞག་ཆོག་ཅིག་རེད། དེ་འདྲ་གཅིག་དགོས་ཡ་ག་གེ་ཆགས་ཀྱི་ཡོད་མ་རེད། གཅིག་རེད། གཉིས་ནི་སྐུ་ངོ་ས་དབང་ཆེན་པོ་ལ་མིང་དང་གོ་གནས་དང་སྙན་གྲགས་ལ་སྙེག་མཁན་དེ་འདྲ་ཅིག་མ་རེད། ཁོ་རང་ང་ཚོ་ཏང་ཙུའུ་ལ་ཆ་བཞག་ན་གླང་པོ་ཆེ་ཤི་ན་སུ་སོང་རྒྱ་མ་ཤི་སོང་རྒྱ་སྐུ་ཡི་ཆེན་པོ་རེད། དེ་འདྲ་ལ་རྔམ་དགོས་ཡ་དང་དེ་འདྲ་ལ་རེ་དགོས་ཡ་རྐང་གཅིག་ཡོད་མ་རེད། ང་དེ་གཅིག་ཞུ་འདོད་བྱུང་སོང་། དེང་སང་མི་འགའ་ཞིག་དེ་འདུག་བ། གོ་གནས་དང་མིང་དང་སྙན་གྲགས་ལ་གཉེར་བྱས་ནས་གི་ནི། སྤྲེའུ་འཁྲབ་པ་འཁྲབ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 ་བྱས་ནས་གི། རྐུབ་བཀྱག་ག་སླེབས་ཚར་སོང་ན་ཨ་ནི་གབ་ཆུ་ཏག་ཏག་ལོག་བྱས་བསྡད་བསྡད་མཁན། དེ་འདྲ་མ་རེད། སྐུ་ངོ་དེ་ལ་ཡ། དེ་འདྲ་ལ་རེ་དོགས་སྐར་མ་ལྔ་མི་དགོས་མཁན་ཅིག་རེད། སི་དེ་ག་རེ་བེད་སྤྱོད་བཏང་ཡོད་རེད། ག་རེ་བེད་སྤྱོད་བཏང་ཡོད་རེད། སྒམ་ཐོག་འདི་མར་ལེན། དེའི་ཆུ་གུ་དེ་ལ་ག་རེ་རེད། ཨང་དང་པོ་འདི་ལ་ཀལ་ཀ་ཏ་ལ་ཡ། བོད་ཀྱི་མགྲོན་ཁང་བཙུགས། དེ་འདྲ་བ་ཅིག་གི་ལྕགས་མདོང་བཟོ་གྲྭ་བཙུགས། བཟོ་གྲྭ་བཙུགས། མགྲོན་ཁང་བཙུགས། དེ་ཚོ་ལ་ཆེད་དུ་ལ་པེ་ཤ་བཏང་། དེ་ནས་མར་ཡོང་ལྡི་ལི་བོད་ཁང་ལ་བེད་སྤྱོད་བཏང་། བོད་ཁང་གསར་པ་བཙུགས་ཡ་ལ། ལྡི་ལི་དོན་གཅོད་ཁང་གི་དེ་གཡས་གཡོན་དུ་ལ། རྒྱ་གར་གཞུང་ལ་བདེ་སྐྱིད་བྱེད་ཡ་དང་ཡང་དེ་བ་ལ་ཁང་པ་དང་དེ་ཚོ་གི་འདུ་ཚོ་ག་འདྲ་དེ་འདྲ་ལ་བེད་སྤྱོད་བཏང་། གཞུག་པ་ལ་རྡ་རམ་ས་ལ་ལ་བོད་ཀྱི་དཔེ་མཛོད་ཁང་གསར་པ་བཙུགས་ཡ་ལ། བདེ་སྐྱིད་བྱེད་ཡ་དང་། དེ་བཟོ་སྐྲུན་བྱེད་ཡ་དང་ས་ཆ་ཉོ་ཡ་དེ་ཚོ་ལ་བེད་སྤྱོད་བཏང་། དེ་འདྲ་ལ་བེད་སྤྱོད་བཏང་སོང་ཨ། གང་ཅི་ཅི་ཤོང་ས་ཆ་གཞི་ནས་ཉོ་དགོས་རེད་བ། དེ་འདྲ་ལ་བེད་སྤྱོད་བཏང་སོང་ཨ། དེ་ཚོ་ཚང་མ་དེ། སྐུ་སྒེར་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་གིས་བཙོངས་བཞག་ལི་དེབ་ཅིག་གི་ནང་ལ་འདུག་བ་ནི། སི་དེ་ཚོ་ག་བ་འགྲོ་རེད། ག་རེ་བྱེད་ཡོད་རེད། ཚང་མ་གསལ་གསལ་ཐིང་ཐིང་དེ་ནང་ལ་འདུག་དེ་བྱེད་དུས་དེ་ལ་སྐུ་ངོ་ས་དབང་ཆེན་པོ་ལས་དོན་དག་གི་གནང་བཞག་པ་གི་ཁུངས་ལུང་རྒྱུ་མཚན་ཡོད་ན། ཨ་ནི་གདོང་བཅད་ནས་ཞེས་ཞུ་རྒྱུ་ལས་བཤད་ན་ལ་འགྲིག་གི་རེད། ད་འདི་བཤད་ན་ཡང་ཁུངས་སྐྱེལ་ཡ་ཡོད་ན་ཅི་དང་ནི། ག་འདྲ་ཟེར་ཟ་སོང་། ག་བ་ཟས་པ་རེད། ག་འདྲ་ག་འདྲ་བྱས་ནས་ཟ་བ་རེད་བཤད་ཡ་ཡོད་པས། ད་ག་སེ་མི་ལ་ཆེ་རྒྱུ་བྱས་བྱས་ནས་གི། ཨ་ནི་ཆེད་མངགས་དུ་དཀྲོག་གཏམ་དཀྲུག་ཤིང་བཟོ་ཡ་དང་མཚན་ཤས་བཟོ་ཡ། ཨ་ནི་ཡ་ཡ་ཡ་ཞེས་རེ་དགའ་ལྡན་ཕོ་བྲང་ནས་མཚན་ཤས་བཟོ་ཡ། ཨ་འདྲ་བྱེད་ཀྱི་འདུག་བ། དེ་ཚོ་རིགས་འདི། ཨ་ནི་ད་རེས་ངས། ཅིག་ག་རེ་ཟེར་གི་རེད། མ་བཤད་མི་ཆོག་གི་འུ་ཐུག་སོང་ཨ། ཡིག་ཆ་འདྲ་མི་འདྲ་གང་བྱུང་མང་བྱུང་བཀྲམ། སྐུ་ངོའི་དགོངས་པ་རྫོགས་པ་དང་མཉམ་དུ་ལ་ཡ། ཨ་ནི་མྱ་ངན་གྱི་གུས་འདུད་ཞུ་བའི་གི་དུས་ཚོད་འདི་ལ། ཨ་ནི་གཏམ་འཆལ་འདྲ་མི་འདྲ་དེ་འདྲ་བཤད་བསྡད་དུས་འདི་ལ་མི་གི་བློ་ཡུལ་ལ་ཤོང་བ་མེད་པ་ཅིག་རེད་འདུག་བ། ད་དེ་ཚོ་མ་བཤད་ན་ཡག་གི་རེད། གལ་སྲིད་བཤད་ཡོད་ན་གོང་དུ་བཤད་པ་ནང་བཞིན་གྱི་གདོང་བསྟན་ནས། རྩིས་ཁྱེར་བྱས་དང་ཞིབ་འཇུག་བྱས་དང་། ཨ་ནི་ད་རུང་དེ། ང་ཚོ་སྤྱི་འཐུས་ནང་ལས། ག་རེ་ཟེར། སྙེ་མོ་སྤྱི་འཐུས་ཡིན་ཟེར་འཇམ་དཔལ་བསྟན་འཛིན་ཟེར་མཁན་ཅིག་འདུག་བ། ཁོ་ཅིག་བཤད་རྒྱུ་ཡོད་མདོག་མདོག་བཤད་གི་འདུག་བ། བླ་མ་དེ་ཚོ་དང་ཅིག་ཅིག་ཅིག་བྱས་རེད། དམངས་བྱས་རེད། ད། ཚོད་ཅིག་བཟུང་ན་ཡག་གི་རེད། མཚམས་ཅིག་བཞག་ན་ཡག་གི་རེད་ཟེར་གི་འདུག་ཁྱོད་རང་ཚོ་ཚོད་བཟུང་ན་ཡག་གི་རེད། ད་མཚམས་བཞག་ན་ཡག་གི་རེད། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་ལ་ཉེན་ཁ་འདུག་ཟེར་རྒྱ་གར་གཞུང་གིས་ དམིགས་བསལ་གྱི་ད་ལྟ་དམ་དྲག་གནང་བསྡད་ཀྱི་ཡོད་རེད། དམ་དྲག་གནང་བསྡད་ཀྱི་ཡོད་རེད། ད་བཞུགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་བཞུགས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ག་རེ་ཟེར་ན། ཆུ་ཆུ་ཕུང་ནས་རྙོག་གི་འདུག་བ། སྐད་ཆ་དེ་ཚོ་ཕལ་ཆེར་གྲོས་ཚོགས་ནང་ནས་མར་ཡོང་པའི་བཟོ་འདྲ་པོ་ད་ལྟ་བཤད་དེ་ཡ་ད། སྤྱི་ཚོགས་ནང་ལ་གླེང་ཕྱོགས་བཟོ་བསྡད་མཁན། གཞུང་དམངས་ཟུང་འཇུག་ཟེར་ཡ་དེ་ཚོ་གི་སྐད་ཆ་བཤད་དེ་ཚོ་དེ། དེ་ཚོ་ནི་མར་རྒྱུན་མཐུད་ཡོང་པ་འདྲ་པོ་ཅིག་མཐོང་གི་འདུག་བ། དེ་འདྲ་བྱེད་དུས་དེ་ལ། ད་དགོངས་པ་ཡག་པོ་ཅིག་བཞེས། བཞུགས་ས་ལ་བཞུགས་ཐུབ་པ་ཅིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་སྐྱབས་འཇུག་གཟིགས་བྱས་ནས་ཀྱི་བཙུགས་བཞག་པའི་གི་སྒྲིག་འཛུགས་འདི་གི་ཐོག་ལ། བོད་རྒྱ་ཆེའི་མི་མང་གིས། སྐུ་ཚབ་བྱས་བྱས་ནས། ཆོས་ལུགས་ཁག་གི་སྐུ་ཚབ་བྱས་ནས་རྣམ་པ་ཚོ་བཞུགས་བསྡད་ཡོད་རེད། དེ་སྔ་ཆོས་ལུགས་ཀྱི་སྐུ་ཚབ་ཡིན་ཨང་བསམ་དགོངས་པ་བཞེས། དེ་སྐུ་ཚབ་དེ་རྒྱལ་བ་རིན་པོ་ཆེ་གིས་གནང་བཞག་པ་ཅིག་རེད་བསམ་བཀའ་དྲིན་ཚོར་བའི་ཐོག་ནས། དགའ་ལྡན་ཕོ་བྲང་དང་དགའ་ལྡན་ཕོ་བྲང་རྒྱ་ལོ་དོན་གྲུབ་དང་རྒྱ་ལོ་དོན་གྲུབ་ཞེ་དྲག་ཞེ་དྲག་སོང་བསྡད་ན། ད། ཁྱོད་རང་ཚོ་གསུང་མཁན་ངོ་མ་ཚ་ན་ཡང་ང་ཚོ་ཉན་མཁན་གད་མོ་ཤོར་གི་འདུག་ངོ་ཚ་གི་འདུག་མཁན་པོ་གི་མིང་འདྲ་པོ་ཁོ། སློབ་དཔོན་གྱི་མིང་འདྲ་པོ་ཁེ། དགེ་བཤེས་ཀྱི་མིང་འདྲ་པོ་ཁེ། དེ་དང་ཆབས་ཅིག་ཏུ་ལ་ཡ་ཅིག་ང་ག་རེ་འབོད་སྐུལ་ཞུ་སྙིང་འདོད་སོང་ཟེར་ན། ང་ཚོས་ཅིག་ཞལ་རྒྱུན་ལ་ཡ་ཅིག་གསུང་བསྡད་ཡ་ཅིག་ལ་ཡ་ལ། ཆོས་བརྒྱུད་སྤྱི་འཐུས་དང་ཨ་ནི་ཆོལ་ཁ་གི་སྤྱི་འཐུས་དང་ཨ་ནི་ཆོས་བརྒྱུད་གཅིག་གཅིག་གཅིག་དང་ཆོལ་ཁ་གཅིག་གཅིག་གཅིག་དེ་གསུང་མ་བསྡད་བསམ། གསུང་མ་བསྡད་ན་ཡག་པོ་འདུག་བསམ་གི་འདུག་ཆོལ་ཁ་ཡིན་ན་ཆོལ་ཁ་དེ་གི་ནང་ལ་མི་ལ་མིང་དང་མཚན་ལ་ལུང་ཡོད་རེད། ཆོས་བརྒྱུད་ཡིན་ན་ཆོས་བརྒྱུད་དེ་ནང་ལ་མང་བ་ལ་ཡ་ཁྲི་སྟོང་ཡོད་རེད། ཉུང་བ་ལ་ཡ་བརྒྱ་གྲངས་རེད། སྟོང་གྲངས་རེད། ཚང་མ་འདི་མ་རེད་བ། མིང་བཏགས་ཤོག་ད་འགྲིག་གི་འདུག་བ། མིང་དེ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 ་ཟེར་ནས་བཏགས་ན་འགྲིག་གི་རེད། དེ་ཆོས་བརྒྱུད་དང་ཨ་ནི་ཆོལ་ཁ་དང་ཨ་འདྲ་སོང་དེ་ཡ་དེ་ཡག་པོ་མི་འདུག་བསམ་གི་འདུག་དེ་ཅི་རེད་ས། སྐུ་སུ་ཡིན་ན་སུ་ལ་མཛུབ་གུ་བཙུགས་མིང་བཏགས་བཞག་ན་དེ་ཁྱད་པར་གང་ཡང་མི་འདུག་བསམ་གི་འདུག་ང་དེ་ཞུ་སྙིང་བྲོ་སོང་། དེ་ཅི་རེད་ཚང་མས་དེ་ཐུགས་ལ་བཞག་རོགས་གྱིས་ཟེར་ནས། འོ་ད་ད་རེས་དེ་ཅིག་ཐ་མ་གི་འབོད་སྐུལ་འདྲ་པོ་ཡིན།